དེ། འབྲས་ལྗོངས་ཀྱི་ས་ཆ་ལ་བཞུགས་མཛད། དེ་དཔེ་མཛོད་ཁང་དུ་ཕྱག་ལས་གནང་བ་དང་། འབྲས་ལྗོངས་སོགས་ཀྱི་གནས་ཆེན་གྱི་ནང་དུ་མཚམས་ལ་བཞུགས་མཛད་པ་དང་། ངག་བློ་ལྡན་མཁན་རིན་པོ་ཆེ་དང་སྐྱབས་རྗེ་བདག་ཁྲི་རྡོ་རྗེ་འཆང་ཆེན་པོ་སོགས་ཀྱི་སྐུ་ཡི་ཡོངས་འཛིན་རུ་མཛད་དེ་ཁོང་རྣམ་པ་ལ་གསང་སྔགས་ཀྱི་ཆོས་སྐོར་མང་པོ་གནང་བ་སོགས་ད་དེ་འདྲའི་མཛད་པ་རླབས་ཆེན་པོ་དེ་ཚོ་རིམ་གྱིས་ཞུ་རྒྱུ་ཡོད་རེད། དེ་ནས་ཁོང་ཐོག་མ་བཞུགས་འདུག་ས་གི་འབྲས་ལྗོངས་ཀྱི་ས་ཆ་ཡིན་ན། ད་སྐབས་དེ་དུས་འབྲས་ལྗོངས་ཟེར་གྱི་དེ་གླིང་ཆེན་ཐམས་ཅད་ཀྱི་ནང་གི་ཡ་གླིང་གི་ལྷོ་རྒྱུད་ལ་ཡོད་བསྡད་མཁན། ཧི་མ་ལ་ཡའི་རི་རྒྱུད་ཀྱི་ལྷོ་ལྡེབས་སུ་ཆགས་པའི་རྒྱལ་ཁབ་ཅིག་ཡིན་པ་དང་། དེ་ནི་བོད་ཡུལ་འབྲུག་ཡུལ་ནེ་པ་ལ། ཧིན་དུར་ད་ནེ་པ་ལ་ཟེར་ན་བལ་ཡུལ་ཟེར། ཧིན་དུར་ཅེས་པའི་དེ་ཚོའི་བར་ན་ཡོད་བསྡད་མཁན་ཅིག་དེ་གི་རྒྱལ་ས་དེ་ནི་ཁ་སང་སུ་མང་པོ་ཞུས་བསྡད་པའི་སྒང་ཏོག་ཟེར་ས་དེ་ན་རེད་འདུག་ལ། དེ་ནས་འབྲས་ལྗོངས་ཆོས་རྒྱལ་སྐུ་རབས་12པ་ཟེར་དགོས་ན་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ཞུ་རྒྱུ་ཅིག་ཡོད་ལ། དེ་གི་ཐུགས་དགོངས་ལ། བོད་པ་ཡི་ཆོས་དང་རིག་གཞུང་དེ་ཚོ་ཉམས་པ་སོར་ཆུད་དང་མི་ཉམས་པ་གོང་འཕེལ་གནང་ས་གི་དཔེ་མཛོད་ཁང་ཅིག་བཞེངས་བསམ་ནས། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཟེར་ས་དེ་འདྲ་ཅིག་བཞེངས་ཡོད་ལ། ཉམས་ཞིབ་ཁང་དེ་ད་ལྟ་ད་ཡོངས་གྲགས་ལ་འབྲས་ལྗོངས་དཔེ་མཛོད་ཁང་ཟེར་ནས་གྲགས་འདུག་རྒྱུ་དེ་རེད་གསུང་གི་འདུག་དེ་ནས་ཆོས་རྒྱལ་ཁོང་ལ་དེ་འདྲའི་དགོངས་གཞི་ཡོད་པ་དེ་གཞི་བཟུང་ནས་རྒྱ་གར་གྱི་སྲིད་བློན་མཁས་པ་ལ་པཎྜི་ཏ་ལྟ་བུ་ཡོད་བསྡད་མཁན་གྱི་ནེ་རུ་ཁོང་གིས་ཀྱང་དེ་ལ་རྒྱབ་སྐྱོར་མཛད། དེ་ནས་སྟོན་པ་སངས་རྒྱས་འཁྲུངས་ནས་ལོ་2500ལོན་པ་དེ་སྤྱི་ལོ་1956ལོ་ལ་ཡང་བླ་མ་བདག་ཉིད་ཆེན་པོ་མཆོག་ཀྱང་རྒྱ་གར་ཁག་ཏུ་གནས་གཟིགས་ལ་ཕེབས་ནས། དེ་ན་ལ་ཕེབས་ཡོང་པའི་སྐབས་དེ་ན་དཔེ་མཛོད་ཁང་གི་རྩིག་པའི་རྨང་གཞི་འདྲ་བོ་དེ་བཞག་ནས། དེའི་སྐབས་སུ་ཕྱི་ལོ་1958ལོ་ཆགས་བསྡད་ས་རེད། དེ་ནས་དེའི་རྗེས་དེའི་ཐོག་ནས་དགོངས་དཔྱད་གནང་། དེ་ནས་བཟུང་སྟེ་དཔེ་མཛོད་ཁང་གི་ལས་ཀ་དེ་དངོས་སུ་འགོ་ཚུགས། དེ་འདྲ་ཅིག་ཆགས་སོང་བ་རེད། དེ་ནས་དཔེ་མཛོད་ཁང་ནང་སྤྱིར་བཏང་ཡི་གེ་གི་སྐོར་ད་ང་ཚོ་བོད་ཡིག་དེ་ཡང་ཆོས་བརྒྱུད་རེ་རེ་གཉིས་རེ་ཙམ་གྱི་ཡིག་ཆ་ཙམ་མ་ཡིན་པ། ཡིག་ཆ་ཆོས་བརྒྱུད་ཁག་གི་ཡིག་ཆ་གང་ཅི་དགོས་པ་ཐམས་ཅད་འཛོམས་བསྡད་པ་ལྟ་བུའི་གི་དཔེ་མཛོད་ཁང་དེ་འདྲའི་གཞི་རྒྱ་ཆེན་པོ་ཅིག་ལ་ཕར་ས་བཏབ་བསྡད་པ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ནས་ཕྱི་ལོ་1960ལོ་ཙམ་རེ་ཡོང་དུས་ད་སྒང་ཏོག་གི་དཔེ་མཛོད་ཁང་དུ་དེ་ནས་ས་དཔེ་འཐུས་ཚང་བ་ཞིག་བསྡུ་སྒྲིག་བཟོ་དགོས་འདུག་བསམ། ད་དེའི་ལས་ཀའི་འཆར་གཞི་དང་རྨང་གཞི་དེ་བཏིང་ཚར་དུས། དེའི་དགོངས་གཞིར་བཅངས་བསྡད་ནས་འབྲས་ལྗོངས་ཀྱི་རྒྱལ་པོ་དང་དཔེ་མཛོད་ཁང་གི་དབུ་འཛིན། དེ་ནས་དེ་དང་དེ་འདྲ་འདྲ་རྒྱ་གར་གྱི་མཁས་དབང་དེ་ཚོ་བཀའ་བསྡུར་བྱས་ནས། དེའི་གི་ཐོག་ལ་ཆོས་ལུགས་ཁག་སོ་སོ་གི་མཁས་དབང་བླ་མ་རེ་རེ་གདན་ཞུ་ངེས་པ་བྱེད་དགོས་པའི་གི་དགོངས་ཚུལ་བཏོན། ད་ཁོ་ཚོ་བཀའ་བགྲོས་ལྷན་ཅིག་ཚོགས་དེ་འདྲ་བྱས་ཡོད་ས་རེད། དེ་ནས་དེ་བྱས་ཡོང་དུས་དེ་བསྟན་པ་ནང་བཞིན་དུ་བཀའ་བརྒྱུད་ཀྱི་བླ་མ་རྒྱལ་བསྟན་རིན་པོ་ཆེ་ཕེབས། དེ་ནས་དེ་ཉིད་སྔ་མ་ཡིན་ན་ད་འབྲས་ལྗོངས་རྒྱལ་པོ་གི་དབུ་བླ་ཆགས་བསྡད་ཡོད་རེད་གསུང་གི་འདུག་རྙིང་མའི་གི་ནང་ནས་རྡོ་གྲུབ་རིན་པོ་ཆེ། དེ་ནས་ས་སྐྱ་གི་མཁས་པ་གི་ཁྲོད་ནས་མཁན་རིན་པོ་ཆེ་ཨ་པད། དགེ་ལུགས་ཀྱི་མཁས་པ་ཁྲོད་ནས་རས་ཆུང་རིན་པོ་ཆེ་ལ་སོགས་པ་ད་ཁོང་རྣམ་པ་ཕེབས་ནས། དེ་སྐབས་དེ་ཁོ་ས་དཔེ་བསྡུ་སྒྲིག་གིས་མཚོན་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་བཀའ་སློབ་ལམ་སྟོན་མང་པོ་ཅིག་གནང་། འོ་ད་དེ་འདྲ་བྱས་ནས་དེའི་སྒོ་ནས་འདྲ་མི་འདྲ་ད་ཡར་རྒྱས་ཡོང་བའི་གི་ཐབས་ལམ་མང་པོ་བཀོད་རྒྱ་མཛད། དེ་འདྲ་བྱས་ཡོད་ས་རེད། དེ་དཔེ་མཛོད་དེ་དཔེ་མི་སྲིད་པའི་དཔེ་མཛོད་རླབས་ཆེན་པོ་ཆགས་ཡོད་ས་རེད། མཁན་རིན་པོ་ཆེ་ཨ་པད་ཁོང་རང་གི་གསུང་རྒྱུན་ཞིག་ལ། དེ་ནས་དཔེ་མཛོད་དེའི་ནང་ལ་ཁོང་བཞུགས་པའི་རིང་དེ་ན་ལ་དེ་སྔ་མཇལ་མ་མྱོང་བའི་དཔེ་ཆ་མང་པོ་ཅིག་གཟིགས་ཡོད་པ་ལྟ་བུ་དེ་འདྲ་གསུངས་ནས། ཅི་རེད་ཟེར་ན། གསེར་ལྗོངས་བཤད་གྲྭ་གི་མཁན་པོ་མཁན་རབས་དེ་འདྲ་མཁན་པོ་མཁས་གྲུབ་ཕུན་ཚོགས་ཞུ་རྒྱུ་ཞིག་ཡོད་ད་ལེ་རེད། ཁོང་མཁན་རིན་པོ་ཆེ་ཨ་པད་ཀྱི་སྐུ་མདུན་ལ་བཅར་འགྲོ་དུས་རྒྱ་གར་ནས་ཕེབས་འགྲོ་བའི་སྐབས་སུ། དེ་སྔ་ང་བོད་དུ་ཡོད་དུས་དེ་ནི་དཔེ་ཆ་ཤེས་སོང་ནས་ང་རྒྱལ་ཆེན་པོ་ཟེར་མྱོང་དེ་ཡིན་ན་ཡང་དེ་ནོར་དེ་འདུག་གསུངས། གསུངས་ད་མཁན་རིན་པོ་ཆེ་ཨ་པད་ཀྱིས། དེ་ནི་མཁན་པོ་མཁས་གྲུབ་ཀྱིས་ཡ་ཁྱེད་དེ་སྔ་བོད་དུ་ཡོད་དུས་ནས་ཡོངས་གྲགས་ཀྱི་མཁས་པ་ཆེན་པོ་རེད། རྒྱ་གར་ལ་གཞི་ནས་བོད་དུ་དཔེ་ཆ་ཡར་རྒྱས་ཆེན་པོ་སོང་ཟེར་ནས་དེ་འདྲའི་གསུང་སྟངས་ཅི་ཡིན་ཟེར་ནས་ཡར་ཞུ་དུས། དེ་ཁོང་འབྲས་ལྗོངས་ལ་སྡོད་པའི་སྐབས་སུ་འབྲས་ལྗོངས་ཀྱི་དཔེ་མཛོད་ནང་དུ་ན་ད་ཆོས་བརྒྱུད་གཞན་གྱི་དཔེ་ཆ་འདྲ་མིན་མང་པོ་བཞུགས་ཡོད་དུས་དེ་དག་ག་ལེ་ག་ལེ་ལྟ་རྒྱུ་སོང་གསུངས་ནས། དཔེ་མཛོད་དེ་ཁོང་ལ་བཀའ་དྲིན་ཆེན་པོ་ཅིག་ཡིན་ཟེར་འོ་དེ་འདྲ་གསུངས་ད་རེད། ད་དེ་ལ་བསམ་བློ་གཏོང་ཐུབ་ད་དེ་བྱས་ཡོང་དུས་དེ་དཔེ་མཛོད་ཁང་དེ་ན་ཆོས་བརྒྱུད་རིས་སུ་མ་ཆད་པའི་དཔེ་ཆ་མང་པོ། སྔ་མ་ཁོང་བལ་ཡུལ་ལ་བཞུགས་འདུག་དུས་སྐུ་ན་ཆུང་ཆུང་ཡིན་པ་དང་། དེ་ནས་དཔལ་ས་སྐྱ་པའི་མདོ་སྔགས་ལ་མཁས་པ་ཆེན་པོ་ཆགས་སོང་བ་ཡིན་ན་ཡང་ཆོས་བརྒྱུད་སྤྱི་ཡོངས་ཀྱི་ཡིག་ཆ་ལ་དེ་འདྲའི་ཐོས་པ་རྒྱ་ཆེན་པོ་བསགས་ཐུབ་མེད་པའི་གི་བཟོ་འདྲ་བོ་ཞིག་གསུང་རྒྱུ་ཡོད་རེད། ད་དེའི་གི་སྐབས་དེ་དུས་ཀྱི་དཔེ་མཛོད་ཁང་དེ་ཧ་ལས་པ་གི་དཔེ་མཛོད་ཁང་ཆེན་པོ་ཡིན་པ་ཅིག་གྲུབ་བསྡད་ཀྱིན་འདུག་དེ་ནས་རིམ་གྱིས་དཔེ་མཛོད་ཁང་དུ་ས་གླིང་གི་དབུ་ཚུགས་ནས། ཁོང་ད་དེ་ན་ལ་མཛད་པ་འཕྲིན་ལས་འདྲ་བོ་སྐྱོང་འདུག་པའི་སྐབས་དེ་འདྲ་རེད་ཡོང་དུས། ཁོང་དེ་སྐོར་ཡིན་ན་རྒྱལ་ས་སྒང་ཏོག་ལ་ཡར་ཕེབས་ཚར་ནས་ལོ་གཉིས་པ་གི་ཐོག་དེ་ནས་ས་གླིང་གི་དབུ་ཚུགས་ཡོད་ས་རེད། ལོ་དང་པོ་ལ་བཞུགས། དེ་ནས་1960་ལོ་ས་རེད་དུ་ཡོད་ས་རེད། ད་དེ་སྐོར་དཔེ་མཛོད་ཁང་དུ་ས་གླིང་གནང་བཞིན་པའི་སྐབས་དེ་འདྲ་ཞིག་རེད་དུ་ཡོད་རེད། ཁོང་གིས་ས་གླིང་གནང་དུས་དེ་ན་རོགས་པ་གཙོ་བོ་འདྲ་བོ་དེ། དཀར་མཛེས་གདོང་ཐོག་དགོན་པའི་གི་གྲྭ་བ་མགོན་པོ་ཚེ་བརྟན་ཞུ་རྒྱུ་ཅིག་ཡོད་ལ་རེད། ད་ཁོང་ཡིན་ན་ཨ་པད་རིན་པོ་ཆེ་དང་ཡུན་རིང་པོ་ཞབས་བཞག་པའི་གི་ཨ་པད་རིན་པོ་ཆེ་གི་ཆོས་གྲོགས་བཟང་པོ་ཅིག་ཡིན་པ་ལྟ་བུ་དེ་འདྲའི་བཤད་སྲོལ་འདུག་དེ་ནས་ཁོང་གིས་ལོ་གཅིག་མ་ཟིན་ཙམ་ལ་དཔེ་མཛོད་ཁང་དུ་ས་གླིང་གནང་སྟེ་བཞུགས་དུས་སྐབས་དེ་སྐོར་ད་དཔེ་མཛོད་ཁང་དུ་སྤྱིར་བཏང་ཆོས་བརྒྱུད་ཁག་གི་དཔེ་ཆ་སྣེ་ཆ་ཚང་ཡོད་པ་ཡིན་ན་ཡང་ཆོས་བརྒྱུད་གཞན་དག་གི་དཔེ་ཆ་མང་བསྡད་པ། ས་སྐྱ་གི་དཔེ་ཆ་ཉུང་ཉུང་ཡིན་བསྡད་པ། ཧ་ལམ་མེད་བསྡད་པ་དེ་འདྲ་ཞིག་ཡིན་ད། དེ་དེ་རེད་འདུག་དུས་མཁན་རིན་པོ་ཆེ་ཁོང་རང་གི་མ་འོངས་ཕུགས་རྒྱང་རིང་པོ་གཟིགས་རྒྱང་རིང་པོ་གི་ཐོག་ནས་ཁོང་རང་གི་ཐུགས་ལ་གང་ཡོད་དེ་གཞི་རྩ་ཟེར་དེ་ནས་དཀར་ཆག་ཅིག་བརྩམས་ཟེར་ལེ་རེད། དཀར་ཆག་དེ་ཡོངས་རྫོགས་བསྟན་པའི་བདག་པོ་རྒྱུ་མཚན་དུ་བྱས་པའི་གསུང་སྐོར་དཀར་ཆག་ཤོག་གྲངས་250་ཙམ་ཞིག་ཡོད་རེད་གསུངས་ལ་འདུག་འོ་ད་དེ་ཙམ་ཞིག་ཡོད་པ། དེ་ཡང་དེ་ནི་བོད་ཤོག་གི་རྒྱབ་ཤ་དང་ལྡན་པ་ཞིག་གསར་དུ་བརྩམས་སྒྲིག་མཛད་ནས་ད་ལྟའི་སྒང་ཏོག་དཔེ་མཛོད་ཁང་ནས་བཞུགས་ཡོད་རེད་ཟེར་ནས་བཤད་རྒྱུ་ཡོད་ལེ་རེད། དེ་ནས་དེ་བཞིན་དུ་མཁན་ཆེན་ཨ་པད་རིན་པོ་ཆེ་དཔེ་མཛོད་དེ་ན་ལ་ད་ས་གླིང་གནང་འདུག་པའི་གི་རིང་ཟེར་དགོས་རེད་ལ། དེ་རིང་གི་མཛད་པ་ཁག་དེ་ནས་རྒྱུས་ལོན་ཟེར་དེ་འདྲ་ཟེར་བ་ཡིན་ན་ད་དཔེ་མི་སྲིད་པའི་རྒྱ་ཆེན་པོ་དེ་ནས་ས་གླིང་གནང་མཛད་དེ་འདྲ་བཟོས་ཡོད་ས་རེད། གཙོ་བོ་ད་ཁོང་གིས་དཀར་ཆག་འབྲི་རྒྱུ་དང་། དེ་ནས་དཔེ་ཆ་ཡར་བསྡུ་ཉར་བྱེད་རྒྱུ་དང་། དེ་ནས་དཔེ་ཆ་དཔེ་མཛོད་ཁང་བདག་པོ་ཐམས་ཅད་ལ་བཀའ་སློབ་ལམ་སྟོན་དཔེ་མི་སྲིད་པའི་མང་པོ་གནང་པ་སོགས། ད་དེ་འདྲ་བྱས་ཏེ་དཀའ་ལས་མང་པོ་གནང་མཛད་ནས་དཔེ་མཛོད་ཁང་དེ་ནང་ལ་ས་གླིང་གནང་སྟེ་ལོ་ངོ་གཅིག་ཡས་མས་ཙམ་བཞུགས་ཡོད་རེད། དེ་ནས་དེ་མཚམས་ནས་ད་དཔེ་མཛོད་ཁང་དུ་བཞུགས་ལོ་གཅིག་ལ་ཟིན་མ་ཟིན་ཙམ་རེད་ཡོང་དུས་ཕྱི་ལོ་1900། ད་ཕྱི་ལོ་ཡིན་ན་1961་ལོ་ཕྱི་ཟླ་12་པའི་ཚེས་13་ཙམ་ལ། ད་ཁོང་སྐུ་མཚམས་ལ་བཞུགས་དགོས་འདུག་དྲན་ནས་སྐུ་མཚམས་བཞུགས་པའི་ཆེད་དུ་ལ་དེ་ནས་དགོངས་པ་ཞུས་སོང་བ་རེད་གསུངས་འདུག་དཔེ་མཛོད་ཁང་ལ་དེ་ནས་དེ་སྐོར་བཞུགས་ཡོད་ས་མ་རེད། ཁོང་རང་གི་སྐུ་ཚབ་ལ་མཁན་པོ་བློ་གྲོས་བཟང་པོ་ཡར་གདན་ཞུ་ཟེར། ད་དེ་ནས་རིམ་གྱིས་ཁོང་རང་སྐུ་མཚམས་ལ་བཞུགས་རྒྱུ་གི་འཆར་གཞི་གི་ཐོག་ནས་ཕེབས་སུ་ཡོད་ས་དེ་འདྲའི་ཅིག་རེད་འདུག་དེ་ནས་མཁན་རིན་པོ་ཆེ་ཨ་པད་དེ་ནས་ཕེབས་ནས་ཟླ་བ་མང་པོ་ལ་ད་སྐུ་མཚམས་ལ་བཞུགས། དེ་འདྲའི་བྱས། སྐུ་མཚམས་ལ་བཞུགས་རིང་ལ་ད་དཔེ་མི་སྲིད་པའི་ཁོང་ལ་གསང་སྔགས་ཀྱི་སྐོར་དེ་ཚོ་ལ་ཞིབ་ཚགས་དང་དོ་དམ། གསང་བ། གང་ཅིའི་ཐད་ནས་གསང་སྔགས་བཞི་མདོ་ཟེར་གྱི་དེ་ཡག་པོ་དྲངས་མཛད་ད་ལེ་རེད། དེ་ནས་དེ་བཞིན་1961་གི་ལོ་དེ་ན་ད་ཁོང་སྐུ་མཚམས་བཞུགས་ཟླ་བ་མང་པོ་ལ་དེ་འདྲའི་བྱས་འགྲོ་དུས། སྐབས་དེ་སྐོར་དེ་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ལ་ས་ངོ་གི་ཆོས་ཚོགས་དེ་འདྲ་ཞིག་ཚོགས་ཡོད་ཡིན་ས་རེད། དེ་ན་ལ་དེ་ནས་དབྱར་གནས་བཞུགས། དེ་དབྱར་གནས་གྲུབ་པ་དང་མཉམ་དུ། སྒྲུབ་གནས་བདེ་ཆེན་ཕུག་ཟེར་གྱི་དེ་དཔེ་མི་སྲིད་པའི་སྒྲུབ་གནས་ཁྱད་པར་ཅན། འབྲས་ལྗོངས་ན་སྐད་གྲགས་ཆེ་བའི་གི་སྒྲུབ་གནས། གུ་རུ་གི་སྒྲུབ་གནས་ཟེར་དགོས་རེད་ལ། དེ་འདྲ་ཡིན་བསྡད་པ་ཞིག་ཡོད་ལེ་རེད། ད་དེ་ལ་དེ་ནི་བྱིན་རླབས་ཀྱི་ཚན་ཁ་ཧ་ཅང་ཆེན་པོ་ཡོད་པའི་གནས་ཁྱད་པར་ཅན་ཡིན་པ་དེ་འདྲ་ཡིན་དུས། སྒྲུབ་ཁང་དེའི་དེ་ནི་སྒྲུབ་གནས་དེ་ན་ལ། མཚམས་བསྙེན་སྒྲུབ་མཛད་དགོས་ཀྱི་འདུག་དགོངས་ནས་བདེ་ཆེན་ཕུག་ལ་ཕེབས་ཡོང་དུས། ད་ཕེབས་ཡོང་དུས་ཟེར་ན་ཕེབས་རྒྱུ་གི་ཐུགས་ཐག་བཅད། ཐུགས་འདོད་གནང་། ཁོང་རང་དེ་འདྲ་ཞིག་ཕེབས་དགོས་བསམ་ནས་འཆར་གཞི་ཡོད་པའི་སྐབས་དེ་ན་ལ། ངོར་བློ་ལྡན་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་གིས་དེ་ནས་ཁོང་ལ་ད་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་གསུང་དགོས་རྒྱུ་དང་། གསང་སྔགས་ཀྱི་ཆོས་སྐོར་བསྐོར་དགོས་རྒྱུ་གི་གསོལ་འདེབས་ནན་མོ་མཛད་ཡ་དེ་འདྲ་ཞུས་ཡོད་ས་རེད། དེ་ཞུ་ཡོང་དུས་ནས་དེ་ནས་མཁན་རིན་པོ་ཆེ་གི་ཐུགས་བཞེད་ལ། མཁན་པོ་ཨ་པད་ཀྱིས་སྔན་ཆད་བདེ་སྐྱོང་སྤྲུལ་སྐུ་རིན་པོ་ཆེ་གིས་མ་འོངས་པ་ལ་སུ་ར་ཕན་འདྲ་ཐོགས་བསམ་གི་དྲན་ནས་བཤད་དགོས་ཁ་རུ་འདུག་མི་ཉན་བསམ་ནས་བཀའ་སློབ་གསུངས་ཡོད་རེད་ལ། ད་དེ་ཚོ་ཐུགས་ལ་དྲན་ནས་དེ་ནས་རིམ་གྱིས་འབྲས་ལྗོངས་ཀྱི་ སྟག་རྩེ་ཟེར་ས་དེ་ན་ཡོད་པའི་རི་ཁྲོད་དེ་གི་ནང་དེ་ན་ལ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་ལ། གསེར་སྦྱངས་སྟག་གསུམ་ཟེར་ད་ས་སྐྱ་གི་སོགས་ནས་རྒྱུད་སྡེ་བཞི་རྣམས་མངོན་རྟོགས་རྒྱན་ཤིང་བརྟག་གཉིས་ཟེར་དུས། བརྟག་གཉིས་ཀྱི་འགྲེལ་བ་དག་ལྡན་ད་དེ་ཚོ་དཔེ་ཡག་པོ་བཞུགས་ཡོད་རེད། དེའི་གཞུང་དེ་ཚོ་བཀའ་ཁྲིད་གནང་སྟེ་དེ་ནས་ཁོང་བཞུགས་ཡོད་ས་རེད། དེ་ནས་རིམ་གྱིས་1963ལོ་ཙམ་རེད་འགྲོ་དུས་ཡང་། ད་དུང་ཀླུ་ལྡིང་མཁན་རིན་པོ་ཆེ་གི་ཡང་བསྐྱར་གྱི་ཁོང་གི་མདུན་ནས་ཉི་ཟེར་ལ་སོགས་པ་ད་དེ་འདྲའི་གི་བཀའ་ཆོས་མང་པོ་གསན་སོང་། དེ་ཀླུ་ལྡིང་མཁན་པོ་གི་རང་རྣམ་གི་ནང་ལ་བཞུགས་བསྡད་ཡོད་རེད་ཟེར་གྱི་འདུག་ད་དེ་ལྟར་བྱས་ནས་དེ་ནས་རིམ་གྱིས་བདེ་ཆེན་ཕུག་ཏུ་སྒྲུབ་པ་མཛད། དེ་ཟེར་ཡོད་ས་རེད། དེ་བདེ་ཆེན་ཕུག་འདྲ་ཡིན་ན་གོང་ནས་ཞུས་པ་ནང་བཞིན་གྱི་འབྲས་ལྗོངས་ཕུག་ཆེན་བཞི་ཡི་ཡ་གྱལ་ནུབ་བདེ་ཆེན་ཕུག་ཟེར་ས་དེ་ན། དེ་འཚོ་བ་ལ་ངན་ངོན་ཙམ་ཟད་ནས་ཞི་གནས་དང་ལྷག་མཐོང་རྐྱང་རྐྱང་གི་དོན་ལ་འབད་དེ། རིམ་གྱིས་ཁོང་དང་མཉམ་དུ་བླ་མ་ཁ་ཤས་ཟེར་ནས་བཞུགས་ཡོད་ས་རེད། དེ་དབྱར་ཁ་གི་དུས་སུ། དགེ་འདུན་པ་སྐུ་ན་གཞོན་པ་ཚོ་མ་རྨོས་པའི་ལོ་ཏོག་སློང་མོ་ཟེར་ནས། དེ་བསོད་སྙོམས་ལ་ཕེབས་ཡོད་ས་རེད། དེ་རིམ་གྱིས་རིམ་གྱིས་འཚོ་བ་ཇེ་ལེགས་སུ་ཡར་སོང་ནས་དེ་ན་བཞུགས་པའི་མཚམས་པ་ཡོངས་ལ་དེ་ནས་བསིལ་ཆབ་ཀྱི་ཟ་མ་ཟ་སའང་ཡོད་ལེ་རེད། ད་སྐབས་སྐབས་ལ་ཚོགས་པ་ཆེན་པོ་ཚོགས། དེ་ནས་ཚོགས་པ་ཆེན་པོ་ཟེར་དུས་ཆེན་ཁག་ལ་ཐོག་འོང་དུས། དོན་གཉེར་ཆེན་པོ་ཅིག་ཐམས་ཅད་ལ་མཁན་པོ་ཨ་པད་ཀྱིས་སྣང་གསུམ་དང་རྒྱུད་གསུམ་གྱི་ཐད་ནས་དེ་ནས་དོགས་གཅོད་འདྲ་མི་འདྲ་ཟེར་རོགས་ཟེར་རྒྱུ་དང་བཀའ་ཁྲིད་གནང་རོགས་མཛད་རྒྱུ་དེ་འདྲ་ཟེར་ནས། དེ་རིམ་གྱིས་གནས་དེ་ན་མཚམས་པ་ཡང་ཇེ་མང་ཇེ་མང་རེད། དེ་ནས་དེ་འདྲ་ཟེར་ནས་སོང་བསྡད་པའི་གི་ལོ་རྒྱུས་ཡོད་རེད། ད་ཡིན་ན་ཡང་སྐབས་དེ་དུས་ཡང་འབྲས་ལྗོངས་ཀྱི་རྒྱལ་པོ་དེ་གི་བཙུན་མོ་དེ་སྤྱིར་བཏང་སྣ་ཐུང་ཅན། ཐོག་མ་ནས་བླ་མ་ཚང་མ་བསྟེན་དགོས་མི་ཅིག་བསྟེན་ཚར་དུས་ནས་ཅིག་དམ་ཚིག་ལ་དོ་སྣང་འདྲ་མི་ཟེར་མཁན་དེ་འདྲ་ཅིག་ཡིན་ས་རེད། དེ་མོས་པའི་དབང་ཆ་བེད་སྤྱོད་བཏང་ནས་ཅིག་ད་འདྲ་མི་འདྲ་ལབ། དེ་ནས་དེའི་ནང་དུ་ན་མི་ཉི་མ་ཟེར་བ་འདྲ་བོ་དེ་ཚོ་གི་ར་ཡོད་རེད་ཟེར་འགན་ཁུར་མེད་པའི་གི་སྐད་ཆ་མང་པོ་བཤད། དེ་འདྲ་བཟོས་བསྡད་དུས། དེ་ནས་རིམ་གྱིས་མཐའ་མ་དེ་ལ་འབྲས་ལྗོངས་རྒྱལ་པོ་གི་བློན་ཆེན་དེ་འདྲ་ཅིག་གི་དེ་ནས་གཟི་མདའ་གནང་བསྡད་ནས། དེ་ཁོ་རང་གི་གཞིས་ཀ་ནང་ལ། མཁན་རིན་པོ་ཆེ་ཨ་པད་གཙོ་བོ་ཟེར་བའི་བླ་མ་ཁ་ཤས་ཅིག་སྐུ་མཚམས་ལ་བཞུགས་ས་བཞུགས་བཅུག་འོ་ད་དེ་འདྲའི་བཞུགས་གནས་དེ་ཕུལ། དེ་འདྲ་བྱས་ཡོད་ས་རེད། དེ་ནས་རིམ་གྱིས་རིམ་གྱིས་ད་གནས་དེ་ཚོ་རིང་ལ་བཞུགས། མཚམས་བསྙེན་སྒྲུབ་མཛད། དེ་བྱས་ཏེ། དེ་ནས་ཁོང་གིས་ད་སྐབས་དེ་དུས་ཡིན་ན་འབྲས་ལྗོངས་ལ་དཔེ་མཛོད་ཁང་ལ་ཕྱག་ལས་གནང་རྒྱུ་གི་མཚམས་བཞག་ནས་བཟུང་སྟེ་གཙོ་བོ་སྒོམ་ཉམས་ལེན་གྱི་སྟེང་ནས་ཕྱག་ལས་གནང་རྒྱུ་དེ་རེད་འདུག་དེ་ནས་དཔེ་མཛོད་ཁང་ལ་ལོ་གཅིག་ཏུ་ད་འབྲས་ལྗོངས་ལ་བཞུགས་དུས་སྤྱི་ལོ་1959ལོ་ནས་བཟུང་སྟེ་1963བར་དུ་ན་ལ་མི་རེ་གསུམ་གྱི་སྨད་བར་དུ་ད་ལོ་ལྔ་ལ་མ་ཟིན་ཙམ་ལ་བཞུགས་ཡོད་ས་རེད། དེ་བཞུགས་རིང་དུ་ད་དཔེ་མཛོད་ཁང་ལ་ལོ་གཅིག་གི་རིང་ལ་ཕྱག་ལས་གནང་བ་མ་གཏོགས་གཞན་པ་ཚང་མ་དེ། དེ་ནས་གནས་ངེས་མེད་བྱས་ནས་སྐུ་མཚམས་ཆུང་ཆུང་ཙམ་མཛད་བཞུགས་ཡོད་ས་རེད། དེ་ནས་1964ལོ་ད་མཁན་པོ་ཨ་པད་ཁོང་དགུང་གྲངས་37ལ་ཕེབས་བསྡད་ཡོད་རེད། དེ་དུས་དེ་ཕེབས་འདུག་དུས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་སྐུ་སྒེར་གྱི་ཁོང་རང་གི་དེ་ནས་གདན་ཞུ་གི་བཀའ་ཡིག་བསྐུར་ནས། དེ་ནས་དེའི་བཀའ་ཡིག་འབྱོར་བ་བཞིན་དུ། དེ་ནས་ཁོང་ཕར་སོང་ནས་ད་མ་སུ་རི་ཟེར་ས་གི་ས་ཆ་དེ་ན་ལ། ས་སྐྱ་གོང་མ་རིན་པོ་ཆེ་གི་སྐུ་ཡི་ཡོངས་འཛིན་གནང་ནས་དེ་ན་ལ་གཏན་འཁེལ་རེ་བཞུགས་མཛད་ཡོད་ས་རེད། ད་ལོ་དེའི་དབྱར་ཁ་གི་རིང་ལ་དེ་གོང་མ་རིན་པོ་ཆེ་ལ། མཁན་རིན་པོ་ཆེ་ཨ་པད་ཀྱིས་སྡོམ་གསུམ་རབ་དབྱེ། དབུ་མ་འཇུག་པ། གཞུང་སྲོལ། རྒྱུད་སྡེ་སྤྱི་རྣམ། དེ་ནས་མངོན་རྟོགས་རྒྱན་ཤིང་། རྩ་རྒྱུད་བརྟག་གཉིས། ཤེར་ཕྱིན་གྱི་རྩ་བ་གཙོ་བོ་ཟེར། དེ་ནས་འགྲེལ་པ་འདོན་ས་སོགས་མདོ་སྐོར་མང་པོ་འཆད་ཁྲིད་གནང་། དེའི་ནང་ནས་སྔགས་ཡང་འཆད་ཁྲིད་གནང་། དེ་ནས་1965ལོ་ནས་ཡང་བསྐྱར་གྱི་དེ་ནས་མཁན་རིན་པོ་ཆེ་མཆོག་གིས་ས་སྐྱ་གོང་མ་ལ་ཚུལ་གསུམ་མཛེས་རྒྱན་ཟེར་བ་འདྲ། རྒྱན་ཤིང་མཛེས་རྒྱན། དེ་ནས་དེ་བཞིན་དུ་སྡེ་གཞུང་ཨ་འཇོག་རིན་པོ་ཆེ་གིས་གསུངས་པའི་སྐུ་བཞིའི་ངོས་འཛིན་ལྟ་བུ། ཚད་མ་རིགས་གཏེར་གྱི་རྩ་བ་དང་དེའི་རང་འགྲེལ་ལྟ་བུ། ད་དེ་ནས་རིག་གནས་ཀྱི་སྐོར་ཡིན་ན་དགུ་མཐའ་རྩི་སྟངས། སུམ་རྟགས་གཉིས་ལྟ་བུ། སྙན་ངག་དེ་ནས་དེ་བཞིན་དུ་དག་ཡིག་ངག་སྒྲོན་སོགས། ད་དེའི་སྟེང་དུ་དབུ་མ་ལྟ་བ་ངེས་གསལ་སོགས། ད་དེ་འདྲའི་མང་པོ་དཔེ་ཁྲིད་མཛད་ནས། མདོར་ན་ལོ་བཞི་ཡི་གི་རིང་ཐོན་པ་ལ་སྐྱབས་མགོན་གོང་མ་རིན་པོ་ཆེ་ལ་སྔ་སྐོར་གཙོ་བོ་བྱས་པའི་མདོ་སྔགས་རིག་གནས་དང་བཅས་པའི་བཀའ་ཆོས་སྩལ་ནས། དེ་ནས་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་འདྲའི་གི་རྣམ་ཐར་ལོ་རྒྱུས་བཞུགས་ཡོད་རེད། དེ་བཞིན་དུ་དེ་ནས་སྤྱི་ལོ་1966་ལོ་དབྱར་ཁ་ལ་སྐྱབས་མགོན་གོང་མ་རིན་པོ་ཆེ་དང་མཁན་རིན་པོ་ཆེ་ཨ་པད་རྣམ་གཉིས་ལ་དེ་ནས་རི་མ་སུ་རི་ཟེར་ས་གི་ས་ཆ་དེ་ན་ལ་ད་ས་ཆ་མཐོ་སློབ་གསར་འཛུགས་ཀྱི་དགོངས་བཞེད་ཡོད་པ་ལྟར་དུ། དེ་ནས་མཐོ་རིམ་སློབ་གྲྭ་གི་སློབ་ཚན་ཐམས་ཅད་གསར་དུ་ཚུར་བསྒྲིགས་པའི་སླད་དུ་ལ། ས་སྐྱ་གོང་མ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་མཁན་རིན་པོ་ཆེ་ཨ་པད་སོགས་ས་ངོས་ཀྱི་མཁས་པ་ཁག་ལྷན་དུ་འཛོམས་ནས། དེ་ནས་ཕན་ཚུན་ད་དེ་ཚོ་གི་ལས་གཞི་གོ་བསྡུར་བྱས་པ་དང་། དེ་འདྲའི་གྲ་སྒྲིག་འདྲ་བོ་མཛད་པ་སོགས་གོང་མ་རིན་པོ་ཆེ་ཁོང་རང་ལ་དངོས་སུ་གསུང་རྒྱུ་ཡོད་པ་དེ་འདྲའི་བཤད་ཀྱི་འདུག་དེ་ནས་རིམ་གྱིས་ད་འབྲུག་དང་རྒྱ་གར་ལ་སོགས་པ་དེ་ཚོ་གི་ས་མཚམས་ལ་དེ་ནས། ཡ་ཟན་མ་ཟན་ཟེར་ད། ཕྱག་བསྙེན་སྒྲུབ་དེ་གཙོ་བོ་གནང་དེ་ཟེར་འདུག་པའི་འོག་ལ་དེ་གོང་མ་རིན་པོ་ཆེ་གི་དགེ་རྒན་ཟེར་དགོས་ན་འདྲ་ཡོངས་འཛིན་འོ་ད་དེ་འདྲའི་མཛད་ནས་དེ་ཟེར་འདུག་པའི་སྐབས་ཤིག་ལ་ཡང་། ཚོགས་འདུ་ཆེན་པོ་ཅིག་འཚོགས་དགོས་ཀྱི་ཞེས་ཁ་ཡོང་ཡིན་ས་རེད། ཆོས་ལུགས་ཀྱི་ཚོགས་འདུ་ཆེན་པོ་ད་དེའི་ནང་དུ་ན་ལ། དེ་ནས་བླ་མ་བདག་ཉིད་ཆེན་པོ་གི་ཐུགས་བཞེད་དང་དམིགས་བསལ་མ་འགྲིག་བསྡད་མཁན་གྱི་ཟུར་གཞན་པ་གི་དགེ་བཤེས་མང་པོ་གིས་ད་ཟླ་བ་6་ཙམ་གྱི་རིང་ལ་གྲ་སྒྲིག་བྱས་ལེ་རེད་ཟེར་གྱི་ཡོད་པ་གི། ཆོས་ལུགས་ཚང་མ་དེ་གཅིག་གྱུར་དགོས་པའི་གི་རྩ་བའི་གི་ཡིག་ཆ་ཅིག་བཟོས། དེ་ནས་དེ་སོགས་སུ་འགྲོ་བའི་གི་སྐད་ཆ། འགྲོ་བའི་ཐབས་ལམ་གི་སྐད་ཆ་སྣ་ཚོགས་པ་བཤད་ནས་ཚོགས་འདུ་ཅིག་ཚོགས་ཡོད་ས་རེད། དེ་ཡིག་ཆ་དེ་བགྲོ་གླེང་གི་ཚོགས་འདུ་དེ་ཕྱི་ལོ་1963་ལོ་ཆོས་བརྒྱུད་སོ་སོའི་དབུ་འཛིན་བླ་ཆེན་ཚང་མ། དེ་ནས་ཐེངས་དང་པོ་ལ་རྡ་རམ་ས་ལ་ཟེར་ས་དེ་ན་འཛོམས་ནས། དེ་ནས་ཚོགས་པ་དང་ཚོགས་འདུ་ཐེངས་གཉིས་པ་དེ་ཕྱི་ལོ་1965་ལོ་བོད་ཀྱི་བླ་ཆེན་ཚང་མ་གནས་མཆོག་རྡོ་རྗེ་གདན་དུ་ཚོགས་མཛད་པ། དེ་འདྲའི་ལོ་རྒྱུས་ཡོད་རེད། དེ་སྐབས་དེ་གོ་ད་ཀརྨ་པ་ཕེབས་ཐུབ་ཡིན་ས་མ་རེད། དེ་གི་སྐུ་ཚབ་ལ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་མཆོག་ཕེབས་ཡོད་ལེ་ཡིན་ས་རེད། ད་དེ་མིན་པ་བླ་མ་བདག་ཉིད་ཆེན་པོ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ། དེ་ནས་བདུད་འཇོམས་རིན་པོ་ཆེ་དུས་འཁོར་མཁྱེན་བརྩེ་ལ་སོགས་པ་དེ། འཛི་སྒར་ཐུགས་སྲས་ཟེར་ནས་འདྲ་འབྲུག་ཁམས་སྤྲུལ་ཟེར་ནས་འདྲ་ད་བོད་ཀྱི་བླ་ཆེན་མང་པོ་ཅིག་གདན་འཛོམས། དེ་ནས་ད་ལྟ་གོང་གི་ཆོས་དོན་ལས་ཁང་གི་ཡི་གེ་དེ་འགྲིག་མིན་གྱི་སྐད་ཆ་མང་པོ་ཅིག་གསུངས་དེ་ནས་མཛད་ཡོད་ས་རེད། དེ་ནས་སྐབས་དེ་སྐོར་ལ་མཁན་རིན་པོ་ཆེ་ཨ་པད་དེ་གོང་མ་རིན་པོ་ཆེ་གི་སྐུ་བཅར་ཞབས་འདྲེན་ཞུ་དགོས་ན་འདྲ་ད། གོང་མ་རིན་པོ་ཆེ་གི་རོགས་པ་ཟེར་ཚ་རོགས་ཟེར་གྲྭ་བ་ཆོས་དར་ཟེར་ནས་ཕེབས་ཏེ་མཛད་ཡིན་ས་རེད། དེ་ཁོང་གིས་ཞིབ་གསལ་མཛད་ཡོང་དུས། ད་རྩ་བའི་གི་གོང་གི་ཡིག་ཆ་དེའི་ནང་ལ། ཆོ་ག་འདྲ་མི་འདྲ་གཏོར་ཆོག་འདྲ་མི་འདྲ་སྐོར་གྱི་ཕྱག་ལེན་གྱི་རིམ་པ་དེ་གཙོ་བོ་བཀོད་ནས། དེ་ནས་ཆོས་བརྒྱུད་སོ་སོ་གི་ཐུན་མིན་གྱི་ཡིག་ཆ་དང་ལྟ་བའི་སྐོར་གང་ཡང་མེད་བསྡད་པ་ལྟ་བུ་ཅིག་དེ་འདྲའི་ཅིག་གཟིགས་ཡོད་ས་རེད། མཁན་རིན་པོ་ཆེ་ཨ་པད་ཀྱིས། དེ་འདྲ་ཅིག་རེད་འདུག་དགོངས། དེ་ནས་དེ་རེད་ཡོང་དུས་ཁོང་གི་ཆོས་བརྒྱུད་རིས་མེད་ཀྱི་ཚོགས་ཆེན་གྱི་སྟེང་དུ་ན་ལ། ཆོས་བརྒྱུད་ཆེན་པོ་བཞི་ཡི་ལྟ་གྲུབ་ཀྱི་རྣམ་གཞག་རྒྱས་བསྡུས་འཚམ་པ་ཞིག་གསུངས། གནད་ལ་འཁེལ་བ་ཞིག་གསུངས། དེ་ནས་ཆོས་བརྒྱུད་གསུམ་གྱི་ལྟ་གྲུབ་ཀྱི་རྣམ་གཞག་དེ་འདྲའི་མཛད་ཡོད་ས་རེད་ལ་མཁན་རིན་པོ་ཆེ་ཨ་པད་ཀྱིས། དེ་བཞིན་དུ་དེ་ནས་འཛི་སྒར་ཐུགས་སྲས་ཀྱིས་ཀྱང་ཚོར་བ་ཆེན་པོ་གི་སྒོ་ནས་ཆོས་བརྒྱུད་སོ་སོའི་ལམ་དང་ལུགས་སྲོལ་ཚང་མ་ཞིབ་ཅིང་ཕྲ་བ་ཞིག་གསུངས། ད་དེ་འདྲའི་བྱས་ཡོང་དུས། དེ་སྐབས་དེ་སྐོར་ལ། ལོ་རྒྱུས་རྒྱ་ཆེན་པོ་དང་ལྡན་པའི་གི་ཚོགས་འདུ་དེ་ལ་ད། སྔོན་མ་ཟླ་བ་6་བདུན་ཅིག་གི་རིང་ལ་གྲ་སྒྲིག་བྱས་བསྡད་པའི་གི་ཡིག་ཆ་དེ་གཞི་བཞག་བཟོ་དགོས་ན་ཕལ་ཆེར་འགྲིག་ས་མ་རེད་གསུངས་སོང་འདྲ་བོ་དེ་འདྲ་རེད་གསུངས་པ་དེ། ཆོས་ལུགས་ཀྱི་ཚོགས་ཆེན་དེ་གྲོལ་ཚར་དུས་ཙམ་ན་ནི་སྦག་ས་ཆོས་སྒར་ཟེར་ས་དེ་ན། སྔར་མེད་པའི་སྐད་ཆ་གསར་བ་ཞིག་ཡོད་རྒྱུ་དེ། དགེ་བཤེས་མཁས་པ་མང་པོས་ཟླ་བ་6་གི་རིང་ནས་བཟོས་པའི་ཆོས་བརྒྱུད་གཅིག་གྱུར་གྱི་ཡིག་ཆ་དེ། ས་སྐྱ་མཁན་པོ་ཨ་པད་དང་འཛི་སྒར་ཐུགས་སྲས་གཉིས་ཀྱིས་སྐད་ཆ་འདྲ་མིན་བཤད་དེ་བེད་སྤྱོད་མེད་པ་བཏང་སོང་རེད་ཟེར་ནས་གསར་འགྱུར་བཤད་རྒྱུ་དེ་རེད། གང་ལྟར་ད་ཁོང་རྣམ་པ་གཉིས་ཀྱིས་གཏོར་ཆོག་བཙལ་མ་ཐུབ་པ་གི་གཞན་ཆོས་བརྒྱུད་སོ་སོ་གི་ལུགས་སྲོལ་ལྟ་གྲུབ་དེ་ཚོ་དམིགས་བསལ་རྩ་འགྲེལ་གང་ཡང་མེད་པའི་གི་ཡིག་ཆ་དེ་ལ་ད་དགག་པ་ཟེར་དགོས་ཁོ་ན་འདྲ། དེ་ནས་ཆོས་བརྒྱུད་སྤྱི་ཡི་གི་རྣམ་གཞག་ལྟ་གྲུབ་དེ་ཚོ་བཤད་ཡོང་དུས་རང་བཞིན་གྱི་བེད་སྤྱོད་མེད་པ་ཆགས་སོང་ཡོད་ས་རེད། སྐབས་དེ་དུས་ཚོགས་ཆེན་དེ་མར་གྲོལ་འོང་དུས། དེ་ནས་ལམ་ཁ་ནས་བླ་མ་བདག་ཉིད་ཆེན་པོ་གིས། ས་སྐྱ་བདག་ཁྲི་རིན་པོ་ཆེའི་ཡོངས་འཛིན་ནས་སུ་མཛད་ནང་མཛད་ཀྱི་འདུག་གསུངས་ནས་མཁན་རིན་པོ་ཆེ་ཨ་པད་ཀྱི་ཕྲག་པ་ལ་ས་གི་དེ་ནས་བདག་མཛད་ཀྱི་འདུག་ཁྱེད་ཀྱི་དཔེ་ཆ་ག་ནས་བལྟས་ནས་ཡིན་ཟེར་ནས་བཀའ་འདྲི་མཛད་མྱོང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་མཁན་རིན་པོ་ཆེ་ཨ་པད་ཀྱིས་ང་གི་ཕ་ཡུལ་དེ་ནས་གསེར་ལྗོངས་དགོན་པ་དང་དེ་བཞིན་དུ་ཁམས་གསེང་རྫོང་སར་ཁམས་གསེང་བཤད་གྲྭ་དེ་ཚོ་ནས་བལྟས་ནས་ཡིན་ཟེར་ནས་གསུངས་ད་ལེ་ཟེར་ནས། དེ་འདྲའི་དངོས་སུ་དེ་ནས་བཤད་སྲོལ་ཡོད་ད་ལེ་ཟེར། འོ་དེ་འདྲའི་གསུངས་ད་ཟེར། ད་དེ་ཡིན་དུས་དེ་ཁོང་ལ་དམིགས་བསལ་གྱི་ཆེད་གཅིག་ནས་ཡོངས་འཛིན་ཁྲི་ཆེན་རིན་པོ་ཆེ་གི་ཡོངས་འཛིན་ཡིན་པ་ཙམ་དུ་མ་ཟད་པ་དེ་གཉིས་ནས་ག་ས་གང་ཐད་ནས་ བསྟོད་བསྔགས་དང་དེ་ཚོ་མང་པོ་ཞིག་རག་བསྡད་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་དེ་གི་སྐོར་ནས་དེ་ནས་ཁོང་གིས་མཁན་རིན་པོ་ཆེ་ད་ཨ་པད་རིན་པོ་ཆེ་ཡིན་ན། དམ་པ་མང་པོ་གི་ཡོངས་འཛིན་བསྟེན་བསྡད་པ་གི་ལོ་རྒྱུས། ད་དེ་ནས་བཟུང་སྟེ་རིམ་གྱིས་ཁོང་གི་འཁོར་སློབ་བསྐྱངས་ཡོང་དུས་གོང་ནས་ཞུས་པ་ནང་བཞིན་གྱི་གཙོ་བོ་དེ་ནི། སྐྱབས་རྗེ་ཀླུ་ལྡིང་མཁན་ཆེན་རིན་པོ་ཆེ་དང་སྐྱབས་མགོན་བདག་ཁྲི་རྡོ་རྗེ་འཆང་ཆེན་པོ། དེ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་གཙོས་བྱས་པའི་དམ་པའི་སྐྱེས་ཆེན་མང་པོ་ཅིག་གསོ་སྐྱོང་གནང་། དེ་ཚོ་ལ་བཀའ་དཔེ་ཆ་བསླབ་མཛད། འོ་ད་དེ་འདྲས་བྱས་པའི་གི་ལོ་རྒྱུས་རྣམ་ཐར་དཔེ་མི་སྲིད་པའི་ཡག་པོ་ཡོད་ལེ་རེད། ད་དེ་དག་གི་སྐབས་སུ་དེ་ནི་མཁན་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་གནང་ཡོད་པ་ཡིན་དུས། ད་དེའི་ཕྱིས་སུ་དེ་ནི་གོང་མ་རིན་པོ་ཆེ་དང་ཀླུ་ལྡིང་མཁན་རིན་པོ་ཆེ་དང་རྫོང་སར་མཁྱེན་བརྩེ་ལ་སོགས་པ་ད་དེ་ཚོ་ལ་བཅར་འདྲི་མང་པོ་མཛད་ཡོད་ས་རེད། ཁོང་རྣམ་པ་གིས་དེ་ནི་མཁན་རིན་པོ་ཆེ་ཨ་པད་ཀྱི་ཐོག་མཐའ་བར་གསུམ་གྱི་ལོ་རྒྱུས་མཛད་ནི་འདྲ། ད་སྐབས་དེ་སྐོར་ཡོང་འདུག་སྐོར་གྱི་ཐོག་མཐའ་བར་གསུམ་གྱི་ལོ་རྒྱུས་རྒྱུས་ཆེ་ཡ་འདྲ་དང་ཆ་རྒྱུས་ཆེ་ཡ་དེ་ཁོང་རྣམ་པ་ཡིན་དགོས་ལེ་རེད། དེ་ཁོང་རྣམ་པ་ལ་བཀའ་འདྲི་མང་པོ་ཅིག་བསྐོར། བཀའ་འདྲི་མང་པོ་ཅིག་ཞུས། དེ་འདྲས་བྱས་ཡོང་དུས། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གིས་མཁན་པོ་ཨ་པད་གསུངས་ཡོང་དུས། ད་ག་འདྲས་ཅིག་གསུངས་ནི་རེད་ཟེར་ཡོང་དུས། མཁན་རིན་པོ་ཆེ་ཨ་པད་འདྲ་ཡིན་ན་ཁོང་གིས་ཐོག་མ་བོད་ནས་མཇལ་ལེ་རེད་གསུངས་རེད། བོད་ནས་མཇལ་རེད། དེ་ཡང་དེ་ནི་སྤྱི་ལོ་1957ཡས་མས་སུ། མཁན་རིན་པོ་ཆེ་ཁོང་ས་སྐྱ་ལ་ཕེབས་ཡོད་རེད། དེ་མཉམ་དུ་རིན་པོ་ཆེ་ཁོང་རྣམ་པ་གྲྭ་པ་ཁ་ཤས་གྲྭ་ཆུང་དཀྱུས་མ་རང་ཟེར་ནས་ཕེབས་ཡོང་ནི་རེད་གསུངས་པ་རེད། དེ་ནས་ཁོང་གི་མདུན་ནས་ད་དུང་ཕུར་པ་གི་དབང་ཞིག་ཀྱང་གསན་ངེས་ཡིན་ཟེར་ནས་ཁོང་རྣམ་པ་ལ་གསུང་གི་འདུག་དེ་ད་ཁོང་གི་དམིགས་བསལ་གྱི་དེ་ནི་འདི་མཁན་པོ་ཨ་པད་རེད་ཟེར་ནས་སུ་ངོ་སྤྲོད་བཟོ་འདུག་མཁན་དེ་ཅི་མེད་ཡ། དེ་ནས་ཕར་མཇལ་ཁ་ཙམ་ཞིག་མ་གཏོགས་པ་གི་སུ་ཡིན་གང་ཡིན་ཟེར་མིན་འདྲ་བཀའ་མོལ་ཞུ་རྒྱུ་ད་ཕར་སྐད་ཆ་བཤད་རྒྱུ་དེ་འདྲའི་གསལ་པོ་ཆགས་མ་སོང་། དེ་ཡིན་ནའང་སྐབས་དེ་སྐོར་ཕུར་པའི་དབང་ཁོང་རྣམ་པ་ཞུས་ལེ་ཡིན་ཟེར་ནས་བཤད་རྒྱུ་འདུག་གསུངས། ད་དེ་འདྲའི་གསུངས་པ་རེད། དེ་ནས་སྐབས་དེ་སྐོར་ད་ཁོང་རྣམ་པ་གཉིས་མཇལ་འཕྲད་རེ་བ་ཙམ་མ་གཏོགས་པ་གི་ཕན་ཚུན་དེ་འབྲེལ་བ་ཆེན་པོ་འདྲ་དང་ཐུགས་འདྲིས་ཆེན་པོ་ཆགས་ཡོད་ས་མ་རེད། ཡིན་ན་ཡང་ད་སྤྱི་ལོ་1959ལོ་གོང་མ་རིན་པོ་ཆེ་འབྲས་ལྗོངས་ལ་ཕེབས་དུས་རེད། འབྲས་ལྗོངས་ལ་ཕེབས་འགྲོ་དུས་དེའི་དུས་ཐོག་ཏུ་ན། དེ་ནས་མཁན་རིན་པོ་ཆེ་ཨ་པད་ཀྱིས་འབྲས་ལྗོངས་དཔེ་མཛོད་ཁང་དུ་ཕྱག་ལས་གནང་འདུག་གསུངས་རེད། དེ་ནས་སྐབས་དེ་སྐོར་མཁན་རིན་པོ་ཆེ་ཨ་པད་ཀྱི་ཡོན་ཏན་ཁོང་གིས་ཏོག་ཙམ་ཧ་གོ་སོང་གསུངས་པ་རེད། དེ་དུས་དེ་ནས་ཕན་ཚུན་ད་ངོ་ཁ་ཤས་ཀྱི་ཐོག་ནས་ཚར་ཁ་ཤས་ཀྱི་མཇལ་འཕྲད་ཞུས་པ་ཡིན་གསུངས་རེད། ཡིན་ན་ཡང་ད་དུང་བཀའ་ཆོས་ཞུ་རྒྱུ་འདྲ་མི་འདྲ་དེ་ཚོ་གང་ཡང་རེད་མ་སོང་གསུངས་རེད། དེ་ནས་རིམ་གྱིས་རིམ་གྱིས་ཟེར་ཡོང་དུས། ཁོང་རྣམ་པ་ག་ན་སོན་འགྲོ་བ་དེ་ཁོ་མི་ཤེས་ཏན་ཏན་འདྲ་མི་ཤེས་དེ་རེད་ས་དེ། དེ་བཀའ་ཆོས་ཞུ་རྒྱུ་མ་རེད། དེ་འདྲ་རེད་ཡོད་ས་རེད། གྲ་སྒྲིག་སུ་གང་ཡང་ཟེར་ཐུབ་ཡོད་ས་མ་རེད། དེ་ནས་རིམ་གྱིས་ཁོང་རྣམ་པ་མི་བྱེད་མི་བྱེད། དེ་ནས་དེ་བྱས་ཡོང་དུས་ད་ཁོང་གིས་རྒྱུད་བཤད་ཀྱི་སྐོར་དེ་ཞུ་དགོས་ཀྱི་འདུག་བསམ། དེ་ནས་རྒྱུད་ཀྱི་བཤད་པ་དེ་ཡིན་གཅིག་མིན་གཅིག་ཅིག་ཞུ་དགོས་ཀྱི་འདུག་བསམ། དེ་འདྲའི་དགོངས་ཡོད་ས་རེད་ལ། དེ་དེའི་སྐོར་ལ་མཁས་པ་སུ་འདུག་བལྟས་ནས་ཕར་ཚུར་ལ་རྩད་གཅོད་བྱས་ཡིན་གསུངས་རེད། གོང་མ་རིན་པོ་ཆེ་ཁོང་གིས། དེ་མི་ཆ་རྒྱུས་ཡོད་མཁན་མང་པོ་གིས་མཁན་རིན་པོ་ཆེ་ཨ་པད་འདྲ་ཡིན་ན་དེ་མདོ་སྔགས་རིག་གནས་དང་བཅས་པ་ནི་འགྲན་ཟླ་དང་བྲལ་བའི་མཁས་པ་ཆེན་པོ་རེད། དེའི་ནང་ནས་དེ་ཀྱེ་རྡོར་གྱིས་མཚོན་པའི་གི་རྒྱུད་ཀྱི་བཤད་པ་ལ་ད་དམིགས་བསལ་གྱི་མཁས་པ་ཆེན་པོ་རེད་ཟེར་ནས་ཁོང་ལ་དེ་འདྲ་གསུངས་མྱོང་ཟེར། དེ་ལ་བརྟེན་ནས་དེ་ཁོང་གིས་ལམ་སང་ཨ་པད་རིན་པོ་ཆེ་ལ་སྙན་ཞུ་གི་ཡི་གེ་ཅིག་འབུལ་རྒྱུ་ཟེར་ནས་གྲ་སྒྲིག་བྱས་པ་ཡིན། ཡིན་ན་ཡང་ད་དུང་ལམ་སང་ཐད་ཀར་ཕར་འཕུར་ཐུབ་ཡོད་ས་མ་རེད། ཅི་རེད་ཟེར་ན་དེ་དུས་རྐྱང་རྐྱང་ཁོང་སྙུང་བསྡད་པ་ལྟ་བུ། དེ་ནས་སྡོད་ས་འོ་གཏན་འཁེལ་འདྲ་བོ་མ་བཟུང་བ་བསྡད་པ་ལྟ་བུ། ད་དེ་འདྲའི་གི་ཐོག་ནས་འཛིན་ས་འགོར་འགྱངས་རེད་སོང་གསུངས་རེད། ཁོང་གིས་དེ་མཁན་རིན་པོ་ཆེ་ཨ་པད་དེ་གསང་སྔགས་ལ་མཁས་པ་ཡིན་པ་ཧ་གོ་ཚར་བའི་གི་རྗེས་ལ་ཡང་། དེ་ནས་1964ཙམ་ཐོག་ནས། མཁན་ཆེན་རྡོ་རྗེ་འཆང་ཨ་པད་རིན་པོ་ཆེ་ཁོང་རྣམ་པ་ས་ལ་ཕེབས་དགོས། དེ་རིམ་གྱིས་མུ་མཐུད་ནས་བཞུགས་ཏེ། དེ་ནས་བཟུང་སྟེ་དེ་ནས་མཁན་རིན་པོ་ཆེ་ཨ་པད་ཁོང་གི་ཧ་ཅང་གི་གལ་ཆེ་བའི་གི་ཡོངས་འཛིན་ཟེར་ནས་ཁོང་གི་དགེ་རྒན་ཟེར་ནས་བསྟེན་པ་ཡིན་གསུངས་རེད། དེ་ནས་རིན་པོ་ཆེ་གི་སྐུ་མདུན་ནས་བཀའ་ཆོས་མང་པོ་ཞུས། འོ་ད་ཆུང་ས་དགུ་མཐའ་ནས་བརྩིས་ཏེ་ཆེ་ས་ཀྱེ་རྡོ་རྗེ། དེ་ནས་རྒྱུད་དང་སྲིད་རྐྱང་རྟགས་གསུམ་འདུལ་བའི་སྐོར་མང་པོ། དེ་ནས་ད་ཧ་ལས་པ་འདུལ་བའི་སྐོར་དེ་འདྲའི་མང་པོ་ཟེར་ནས་ཅིག་ཞུ་མྱོང་ས་མ་རེད་མ་གཏོགས་པ་གི་ད་རྫས་ས་རྫས་ས་ཞུས་པ་མ་གཏོགས། དེ་མིན་ད་རྒྱུད་སྡེ་གི་སྐོར་སྲིད་རྐྱང་རྟགས་གསུམ་གཙོ་བོ་ཟེར། དེ་ནས་དབུ་མ་གི་དང་རྣམ་འགྲེལ་དང་ཚད་མ་རིགས་གཏེར་ཕར་ཕྱིན་གི་སྐོར་མངོན་པ་མཛོད། དེ་བཞིན་དུ་རིག་གནས་ཀྱི་སྐོར་དེ་དང་། དེ་ཚོ་དང་ལྷག་པར་དུ་གལ་ཆེ་ཤོས་ཀྱེ་རྡོར་རྩ་རྒྱུད་བརྟག་གཉིས་མངོན་རྟོགས་རྒྱན་ཤེས་རྒྱུད་སྡེ་ཟུར་རྣམས་སོ་སོ་མཛེས་རྒྱན། རྒྱན་ཤེས་མཛེས་རྒྱན། ལམ་དུས་ཀྱི་འགྲེལ་བ་ལ་སོགས་པ། དེ་ནས་གོ་རིམ་དག་ཆ་ཁྲིག་ཁྲིག་ཅིག་མེད་པ་གང་ནས་གང་ནས་ཐུག་ན་གང་ནས་ཟེར་ནས་འདྲ་དེ་འདྲ་བྱས་ནས་སྔ་ས་ཅི་རིགས་པ་གང་ཐུབ་ཐུབ་ཅིག་ཁོང་གིས་ཞུ་བསྡད་པ་དེ་འདྲའི་གི་དགེ་རྒན་ཡིན་དུས་ཧ་ཅང་གི་བསམ་ཡུལ་ལས་འདས་པའི་བཀའ་དྲིན་ཆེན་པོ་དེ་འདྲ་ཞིག་ཡིན་གསུངས་པ་རེད། དེ་ནས་ཐུན་མོང་གི་རིག་གནས་སྐོར་ལ་ཆ་བཞག་པ་ཡིན་ནའང་ད་སྙན་ངག་དང་སུམ་རྟགས་སྒྲ་ལ་སོགས་པ་གང་དང་གང་ཡིན་ནའང་དེ་རིན་པོ་ཆེ་གིས་ཧ་ཅང་མཁྱེན་ཤོས་རེད་ཟེར། མཁན་རིན་པོ་ཆེ་གིས། དེ་ནས་དེ་བཞིན་དུ་མདོ་སོགས་ཀྱི་སྐོར་ལ་ཡིན་ནའང་དེ་ནས་གཞུང་ལ་དཔེ་མི་སྲིད་པའི་གཟིགས་ཆ་ཆེན་པོ་རེད་འདུག་ཟེར། དེ་ཡིན་དུས་ད་ཁོང་གིས་མདོ་སྔགས་རིག་གནས་དང་བཅས་པ་གི་སློབ་སྦྱོང་གནང་ས་འདྲ་བོ་དེ་དེ་མཁན་རིན་པོ་ཆེ་ཨ་པའི་སྐུ་མདུན་ནས་ཆགས་བསྡད་པ་རེད་གསུངས་པ་རེད། སྐབས་དེ་དུས་ཁོང་ལ་དེ་ནས་ཧ་ཅང་མི་ཞིབ་ཚགས་དང་ལྡན་པ་དེ་འདྲ་ཞིག་ཡོད་རེད། དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་ཀྱི་དེ། དཔེར་ན་མཁས་པ་གཞན་དག་ལ་བཀའ་འདྲི་འདྲ་ཇི་ལྟར་ཞུ་དེ་འདྲ་བྱས་པ་ཡིན་ན། ད་ཁྱེད་ལམ་སང་ལམ་སང་ཐག་འདྲ་བཅད་ཕ། ལ་ལ་བྱེད་མཁན་ཁྱེད་ལན་འདྲ་ཕོག་དགོས་བསམ་ཁར་ཁ་ཐོག་གི་བཤད་ལན་འདི་ཚོ་ལ་ལ་བྱེད་མཁན་ཁྱེད་ད། འགྲིག་ན་མ་འགྲིག་ན་དོ་སྣང་མི་བཟོ་བཤད་ཀྱི་ཡང་མཁན་དེ་འདྲའི་མང་པོ་ཡོད་ད་ལེ་རེད། སྤྱིར་བཏང་མཁས་པ་གི་ཁྲོད་ན། ཡིན་ན་ཡང་གོང་མ་རིན་པོ་ཆེ་གིས་གསུངས་དུས་མཁན་རིན་པོ་ཆེ་ཨ་པས་དེ་འདྲ་ཡིན་ལེ་མ་རེད། ཁོང་དཀའ་གནད་འདྲ་དྲིས་དམིགས་བསལ་གྱི་བསམ་བློ་གཏོང་དགོས་ས་ཡོད་ན། ད་ག་ལེ་ག་ལེ་བསམ་བློ་གཏོང་ནས་ལན་གཅིག་གསུངས་ཚར་དུས། བཀའ་ལན་གཅིག་གསུངས་ཚར་དུས། དེ་དང་པོ་ངས་ཅིག་བལྟ་ཡོང་འདྲ་གསུངས། དེ་ཐད་ཀ་ཐད་ཀ་བཀའ་ལན་གསུང་ཁོང་ལ་མ་རེད། ད་ཉིན་ཁ་ཤས་མཚམས་ནས་ནང་བཀའ་ལན་གཅིག་གནང་འོང་ན་དེ་ནི་བཀའ་ལན་གནང་ཟིན་པའི་ཉི་མ་དེ་ནས་བཟུང་སྟེ་ཁོང་གི་གསུང་ག་ཅི་དེ་ལ་གཏན་ནས་འགྱུར་བ་གཏོང་མི་དགོས་པའི་གི་གནས་ལུགས་དང་མཐུན་པའི་དོགས་གཅོད་དེ་འདྲ་རྐྱང་རྐྱང་མཛད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་མི་ཞིབ་ཚགས་དང་ལྡན་པ་ཡིན་པའི་གི་དཔེ་འདྲ་བོ་ཞིག་ཁོང་གིས་དེ་འདྲ་གསུངས་ཡོད་རེད། དེ་ནས་དེ་བཞིན་དུ་རིན་པོ་ཆེ་མཁན་རིན་པོ་ཆེ་ཨ་པས་ཡིན་ན་ད་སེམས་རྒྱ་ཆེན་པོ་དང་ཐུགས་རིག་གྲུང་པོ་ལ་སོགས་པ་དཔེ་ཡག་པོ་ཡོད་རེད། ཅི་རེད་ཟེར་འོང་དུས་དེ་ན་ལ་མདོ་སྔགས་རིག་གནས་དབང་ལུང་མན་ངག་གི་སྐོར་དེ་ཚོ་གཞུང་གི་སྐོར་ལྟ་བུ་ཆ་བཞག་པ་ཡིན་ན། དེ་ཚད་མ་རྣམ་འགྲེལ་ལྟ་བུ་བཅས་ལ་ཆ་མཚོན་ན། ཕལ་ཆེར་སྐབས་དེ་དུས་ད་རྒྱ་གར་ནས་ཡོང་འདུག་པའི་གི་མཁས་པ་དེ་ཚོ་གི་ཁྲོད་ན་མཁན་རིན་པོ་ཆེ་ཨ་པས་རེད་མ་གཏོགས་པ་གི་གཞན་པ་ལ་ཆ་ཚང་བ་ཅིག་དེ་ནས་ཞུས་བསྡད་པ་དང་ཁྲིད་རྒྱུ་ཡོད་བསྡད་པ་མེད་བསྡད་པ་ལྟ་བུའི་གི་དེ་འདྲའི་གི་གནད་འགགའང་ཆགས་ཡོད་བསྡད་པ་སོགས་དེ་འདྲའི་མང་པོ་ཡོང་རྒྱུ་རེད། དེ་ནས་ཐུགས་རིག་ཧ་ཅང་གི་ཆེན་པོ་ཡོད་བསྡད་པ། དུས་ཚོད་ཐུང་ཐུང་ནང་ལ་ཚད་མ་རིགས་གཏེར་གྱི་འགྲེལ་བ་ཆ་ཚང་བློ་ལ་འཛིན་བཞག་པ་གི་ལོ་རྒྱུས་ད་དེ་འདྲའི་བཤད་རྒྱུ་ཡོད་རེད་ངོ་མ། དེ་འདྲའི་བཤད་སྲོལ་ཅིག་ཡོད་ལེ་རེད། རྫོང་སར་ལ་ཡོང་འདུག་པའི་སྐབས་ལ། དེ་ནས་མཁན་པོ་པད་མ་དམ་ཆོས་དང་ཁོང་རྣམ་པ་གཉིས་རིགས་པ་གསུམ་ནང་ཁ་རུ་འགྲན་རྩོད་འགྲན་ནས། དེ་རིགས་གཏེར་འགྲེལ་བ་བློ་ལ་འཛིན་ཡོང་དུས་དེ་ན་ལས། སྐབས་དེ་ཁོང་མཁན་རིན་པོ་ཆེ་གིས་རིགས་གཏེར་འགྲེལ་བ་བློ་ལ་བཟུང་བཞག་པ་ཅིག་དུས་ཚོད་ཐུང་ཐུང་ནང་ལ་ད་དེ་འདྲའི་གི་ལོ་རྒྱུས་ཅིག་བཤད་རྒྱུ་ལས་ད་དེ་སོང་ཡིན་ས་རེད། དེ་སེམས་རྒྱ་དང་ཐུགས་རིག་དཔེ་མི་སྲིད་པའི་ཆེན་པོ་རེད། དེ་སེམས་རྒྱ་དང་ཐུགས་རིག་ཆེན་པོ་ཡིན་པ། ཞིབ་ཚགས་དང་ལྡན་པའི་མཁས་པ་ཆེན་པོ་རེད་དེ། ཡིན་ན་ཡང་ཁོང་སྦས་པའི་རྣལ་འབྱོར་བ་ཅིག་རེད་འདུག་ཡོད་རེད་གསུངས་རེད་ཁོང་གིས། གོང་མ་རིན་པོ་ཆེ་གིས་ཨ་པས་གླེང་ཡོང་དུས། དེ་ནས་ཁོང་གིས་ད་ཉམས་ལེན་ག་རེ་གནང་གི་ཡོད་ཅི་མ་ཡིན་ག་ཧ་གོ་མ་རེད། ཐ་མ་ཕྲེང་མ་ས་འཕྲེང་ཡན་ཆོད་ཀྱི་ཁུག་མ་ནང་ལ་ཅོག་ས་ཡང་དེ་འདྲ་བཟོ་ལ་མ་གཏོགས་པ། དེ་ནས་ག་རེ་ག་འདྲ་ཡོད་ཁོང་རྣམ་པ་ཅི་མ་ཡིན་གི་རིག་མ་རེད། དེ་ནས་སྲུང་མ་དེ་ཚོ་ག་རེ་མཆོད་ཤོག་ག་རེ་བསྟོད་ཤོག་ག་རེ་སྒྲུབ་ཤོག་ཧ་གོ་མ་རེད་ཟེར། དེ་ནས་སྦས་པའི་གི་རྣམ་འགྱུར་བཟོ་ནས་དཔེ་མི་སྲིད་པའི་རྩ་ཆེན་པོ་བཟོ་ནས། འོ་ད་དེ་འདྲ་ཡིན་དུས་དེ་ནས་ཀུན་སྤྱོད་དེ་ཚོ་ཡང་གང་ཐོན་ཐོན་དེ་ཉིད་ངོམ་བཞག་པ་ལྟ་བུ་དང་། གང་སྒྲུབ་སྒྲུབ་དེ་ཉིད་བསྒྲགས་བཞག་པ་ལྟ་བུ་མ་ཡིན་པ། དཔེ་མི་སྲིད་པའི་རྩ་ཆེན་པོ་གནང་། འོ་ད་དེ་འདྲའི་ཞིག་བཟོ་ད་ལེ་རེད། དེ་མཁན་རིན་པོ་ཆེ་ལྟ་བུ་གིས་ད་གསང་སྔགས་ཀྱི་སྐོར་ལ་དོ་སྣང་དང་། དེ་ནས་གསང་སྔགས་གསང་བ་གསང་སྔགས་ནི་གསང་སྔགས་བཞིན་དུ་གསང་བའི་སྒོ་ནས་ཉམས་སུ་ལེན་ཐུབ་མཁན་ཕལ་ཆེར་དཀོན་པོ་ཡིན་ཤོད་ས་རེད་བསམ་རྒྱུ་ཅིག་ད་དེ་འདྲའི་གི་ཡིན་ཆ་འདུག་དེ་ནས་ཁོང་གིས་གསང་སྔགས་ཀྱི་ཆོས་སྐོར་དེ་ཚོ་རང་གི་ཉམས་ལེན་ཟེར་གཞན་ཡོངས་འཛིན། ཆུ་ཆེན་རིན་པོ་ཆེ་ལྟ་བུ་གི་ཡོངས་འཛིན་དང་། ངོར་མཁན་ཆེན་ལྟ་བུ་གི་ཡོངས་འཛིན་མཛད་པ་ཙམ་དུ་མ་ཟད་པ། ད་ད་ལྟ་ཁོང་གི་མཛད་རྗེས་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་འོང་དུས་དེ་གོང་མ་རིན་པོ་ཆེ་གིས་དེ་རིང་གསུངས་ཡོད་རེད། གོང་མ་རིན་པོ་ཆེ་ཁོང་གིས་རེ་སྐུལ་ཞུས་པ་ནང་བཞིན་དུ་ཕྱི་ལོ་1972་ལོ་ལ་ས་སྐྱ་མཐོ་སློབ་བཙུགས་ཡོད་རེད། ས་སྐྱ་མཐོ་སློབ་བཙུགས་ཏེ་དཔེ་ཁྲིད་དང་འཛིན་སྐྱོང་དང་འཛུགས་སྐྲུན་གནང་རྒྱུ་ལ་སོགས་པའི་ལས་དོན་ཆེ་ཕྲ་ཅི་ཡོད་པ་ཐམས་ཅད་ཀྱི་ཐུགས་འགན་བཞེས་ནས། ད་དེང་སང་འདྲ་ཡིན་ན་དེ་ནི་སྐབས་མཐོ་སློབ་ཀྱི་གྲྭ་བ་ལ་སོགས་པའི་ཆོས་གྲྭ་དེ་གི་ཕལ་ཆེར་དཔེ་ཁྲིད་ཀྱི་མཁན་པོ་གནང་མཁན་ཡིན་ན་རེད། དགེ་རྒན་ཡིན་ན་རེད། དགོན་པ་ཁག་གི་འགན་འཛིན་གང་ཅི་ཡོད་པ་ཕལ་ཆེར་འདི་རིན་པོ་ཆེ་མཁན་རིན་པོ་ཆེ་ཨ་པད་ཀྱི་སློབ་མ་ཤ་སྟག་ཆགས་བསྡད་ཡོད་པ། དེ་འདྲའི་བྱས་ནས་ཁོང་གིས་དམ་པའི་ཆོས་ཀྱི་སྒོ་ནས་མི་སྣ་གསོ་སྐྱོང་གནང་ཡོད་རེད། དེ་ནས་རིམ་གྱིས་བསྟན་པ་དེ་མ་སྲོག་མཐུད་སྲོག་བསྟན་པའི་གི་སྲོག་མཐུད་མཁན་འདྲ་བོ་ཞིག་ཁོང་ཆགས་སོང་བ་རེད། གལ་ཏེ་དེ་ནས་རིན་པོ་ཆེ་ལྟ་བུ་ཆེ་དེ་ནས་ཨ་པད་རིན་པོ་ཆེ་ལྟ་བུ་ཆེ་ཕར་ནས་མཐོ་སློབ་དེ་འདྲ་བཙུགས་ཐུབ་མེད་ན། ད་ལྟ་གི་ནང་བཞིན་གྱི་དཔེ་ཁྲིད་བྱེད་ཐུབ་མཁན་གྱི་མཁས་པ་དེ་འདྲ་ཞིག་ཡོང་རྒྱུ་མ་རེད་བསམ་འདུག་ཁོང་གིས། དེ་འདྲ་ཡིན་དུས་བསྟན་པ་སྤྱི་དང་བྱེ་བྲག་ལ་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཡིན་གསུངས་རེད། དེ་ནས་ཁོང་རིན་པོ་ཆེ་ཨ་པས་ཀྱིས་བརྩམས་པའི་གི་ལྗགས་རྩོམ་ཡང་མང་པོ་གནང་གི་ཆེ་ཡོད་མ་རེད་གསུངས་པ་རེད། དེ་ནས་སྔ་མ་གི་མཁས་པ་མང་པོ་གིས་བརྩམས་བཞག་པའི་མདོ་སྔགས་རིག་གནས་དང་བཅས་པའི་ཡིག་ཆ་མང་པོ་ཡོད་རེད། ད་དེ་ཚོ་གི་གོ་མི་ཆོད་པ་རྩ་ནས་ཡོང་མ་རེད། དེ་དག་ཁྲིད། དེ་དག་བཟུང་། དེ་དག་ཤེས་རྒྱུ་གལ་ཆེན་པོ་རེད་གསུངས་ནས་ཁོང་རང་གི་ལྗགས་རྩོམ་དེ་འདྲ་མང་པོ་བརྩམས་དེ་འདྲ་མང་པོ་གནང་མ་རེད་གསུངས་འདུག་ད་གོང་མ་རིན་པོ་ཆེ་གིས་གསུངས་དུས། དེ་ནས་རེད་དེ་ལྟ་བ་གི་སྐོར་ཟེར་མི་འདྲ་ཡི་གེ་འགའ་རེ་དེ་འདྲའང་དེ་ནས་ཡོད་དེ་རེད། མཁན་པོ་ལུང་རིགས་སེང་གེ་གིས་གསུངས་པའི་བཀའ་པོད་ལྔ་ཡི་དོགས་གཅོད་ཅེས་པའི་བརྩམས་ཆོས་ཤིག་ཡོད་པ། ད་དེ་འདྲའི་གསུངས་མྱོང་རེད་ཟེར་ནས་དེ་འདྲ་བཤད་སྲོལ་འདུག་བཀའ་པོད་ལྔ་ཡི་དོགས་གཅོད་ཟེར་ནས་བརྩམས་ཆོས་ཤིག་ཡོད་ཡིན་ས་རེད། གཞན་དག་གིས་དེ་འདྲ་ཡོད་རེད་ཟེར་ནས་བཤད་ད་རེད། དེ་ནས། དེ་བཞིན་དུ་མི་གཞན་གྱིས་ད་སྐུལ་མ་བྱས་པ་ལ་བརྟེན་ནས་ས་སྐྱ་དང་ཆོས་བརྒྱུད་གཞན་གྱི་ལྟ་བའི་བཞེད་མཚམས་དང་གནད་འགག་གང་ཡིན་པ། དེ་མཁས་པ་ཐམས་ཅད་ལ་བཀའ་འདྲི་ཞུས་བསྡད་པའི་ལན་དུ་ལྗགས་རྩོམ་མཛད་པ་དེ་འདྲ་ཞིག་ད་བཀའ་པོད་ལྔ་ཡི་དོགས་གཅོད་ཟེར་གྱི་ཅིག་ཡོད་པ་ལྟ་བུ་འདུག་མ་གཏོགས་པ་གཞན་པ་ཕལ་ཆེར་དེ་ནི་ད་སྲིད་དོན་ཁོང་རང་གིས་གསུངས་བཞག་པ་ཐམས་ཅད་དེང་སང་མར་ཕབ་འོང་པ་ལྟ་བུ་སྒྲ་ཕབ་ཟེར་བཞག་པ་དེ་འདྲའི་གི་བཀའ་འབུམ་ཆགས་བསྡད་པ་ཅིག་ཆེན་པོ་ཡོད་རེད། ཁོང་རང་གི་དམིགས་བསལ་གྱི་གཞུང་དེ་འདྲ་བརྩམས་ནས་རྒྱ་ཆེན་པོ་མཛད། གཞུང་བརྩམས་རྒྱུ་ལ་དུས་ཚོད་འགོར་འགྱངས་ཟེར་རྒྱུ་གི་ལུགས་སྲོལ་འདྲ་འགའ་མེད་པ་ཅིག་གོང་མ་རིན་པོ་ཆེ་གིས་དེ་འདྲ་གསུངས་རོགས། དེ་ནས་རིམ་གྱིས་ད་མཁན་རིན་པོ་ཆེ་དེ་འདྲ་གསུངས་ནས་ཡོང་འདུག་དུས་ཁོང་གིས་དེ་ནས་དཔེ་ཁྲིད་ཀྱི་ཐོག་ནས་ལས་ཀ་རྒྱ་ཆེན་པོ་བསྒྲུབས་པ་ཙམ་དུ་མ་ཟད་པར་དཔེ་རྙིང་འཚོལ་བསྡུ་དང་པར་སྐྲུན་མཛད་པ་ལ་སོགས་པ་ད་དེ་འདྲ་ཡང་དཔེ་མི་སྲིད་པའི་རླབས་ཆེན་པོ་མཛད་ཡོད་རེད། མ་གཞི་དེ་ནས། ད་མཁན་རིན་པོ་ཆེ་ཨ་པད་ཀྱིས་ནམ་རྒྱུན་གསུངས་ཡོང་དུས། མཁས་པ་ཡོང་དང་མི་ཡོང་ཟེར་གྱི་དེ་དཔེ་ཆ་གི་མཐུན་རྐྱེན་འཛོམས་མིན་ལའང་རག་ཆེན་པོ་ལེན་འདོད་རེད་གསུངས་ད་རེད། དཔེ་ཆ་མེད་ན་མཁས་པ་ཡོང་རྒྱུ་དཀའ་མོ་རེད། དཔེ་ཆ་ག་རེ་ཡིན་ནའང་དགོས་རེད། ང་ཚོ་དེ་ནི་རང་ལུགས་ཀྱི་དཔེ་ཆ་དགོས་པ་གཞི་བཞག་གི་སྟེང་དུ་གྲུབ་མཐའ་གཞན་དག་གི་འགྲེལ་བ་འགྲེལ་བཤད་ལ་སོགས་པ་ཡོད་ཚང་མ་ཡང་དེ་ནི་ལྟ་དགོས་རེད། རང་གི་གྲུབ་མཐའ་དེ་རྩ་བ་བཟུང་ནས་ཆོས་བརྒྱུད་གཞན་གྱི་བླ་མ་ཚོའི་གསུང་རྒྱུན་ལ་རྒྱུས་ཡོད་པ་དང་། ཆོས་བརྒྱུད་གཞན་གྱི་ལྟ་གྲུབ་ལ་ཧ་གོ་བ་བྱས་ནས། འདི་པ་ཞིག་བཟུང་དགོས་རེད་ཟེར་ནས་འོ་ད་དེ་འདྲའི་གི་གསུངས་ཡོད་རེད་གསུངས་རེད། དེ་ནས་དེ་ཡིན་དུས་ཁོང་གི་མཛད་རྗེས་ཆེ་ཤོས་ཤིག་ལ་ད། འགྲོ་སོང་དེ་སོང་འདྲ་མང་པོ་བཏང་དེ་ནི་ག་ས་གང་དུ་དེ་ནི་མི་མངགས། དེ་ནས་བོད་ལ་ཡང་མི་མང་པོ་མངགས། རྒྱ་ནག་ཚུན་ཆོད་ལ་མི་མང་པོ་མངགས་ཏེ་དཔེ་རྒྱུན་ཧ་ཅང་དཀོན་པོ་གི་རེད། པོ་ཏི་བརྒྱ་ཕྲག་ཚར་གཅིག་ད་བརྒྱ་ལྷག་ཚར་གཅིག་རྙེད་ཡོད་རེད། དེ་དག་དེ་ནས་བལ་ཡུལ་ནས་ཡར་བརྒྱུད་དེ་རྒྱ་གར་ལ་གདན་འདྲེན་ཞུས་ཏེ། གཙོ་ཆེ་ཡ་དེ་དེ་ནས་འཇམ་མགོན་ཨ་མེས་རིན་པོ་ཆེ་ཞབས་ཀྱི་བཀའ་འབུམ་ལྟ་བུ། ཚར་ཆེན་ཀུན་དགའ་བློ་གྲོས་ཀྱི་བཀའ་འབུམ་ལྟ་བུ། དེ་བཞིན་དུ་གནའ་རབས་ཀྱི་མཁས་པ་རེད་མདའ་བའི་གསུང་འབུམ་ལྟ་བུ། བླ་མ་བསོད་ནམས་རྒྱལ་མཚན་གྱི་བཀའ་འབུམ་ལ་སོགས་པ་དང་མཁས་པ་མང་པོ་གི་གསུང་བསྡུ་རུབ་གནང་བ་ཙམ་དུ་མ་ཟད་པ། དེ་ནས་གློག་ཀླད་དུ་བཅུག་པར་སྐྲུན་གནང་། ག་ས་གང་དུ་རིན་མེད་ཀྱི་གསོལ་རས་གནང་སྟེ་ཧ་ཅང་གི་ཐུགས་རྗེ་བཀའ་དྲིན་ཆེན་པོ་མཛད་ཡོད་རེད། དེ་ནས་རིམ་གྱིས་རིམ་གྱིས་ཁོང་གིས་དེ་འདྲ་ཟེར་དུས་ས་ལན་གལ་ཆེ་ཤོས་ཅིག་དེ་ད་སྙན་བརྒྱུད་ཀྱི་སྐོར་གསུང་རྒྱུ་དེ་ཚོ་རེད་འདུག་སྙན་བརྒྱུད་ཀྱི་སྐོར་དེ་ཚོ་སྔ་མོ་ནས་གསང་བ་དམ་པོ་དྲང་མོ་གནང་ནས་པར་ལ་འཁོད་ཡོད་མ་རེད། དེ་ནས་སྔ་ལ་བོད་སྔ་མ་ག་ཡིན་ན་བོད་ལ་བྲིས་མ་འགའ་རེ་མ་གཏོགས་ཡོད་མ་རེད། དེ་ནས་དུས་དབང་དང་ལུང་གི་རྒྱུན་དུ་སོང་ཡང་ཧ་ཅང་གི་དཀོན་པོ་རེད་འདུག་རེད་གསུངས་རེད། རེད་དེ་དེ་ནས་སྐལ་ལྡན་གྱི་སློབ་མ་རེ་གཉིས་མ་གཏོགས་པ་གི་གནང་ཡོད་མ་རེད་དེ། དེ་ཟེར་ན་དེ་དཀོན་པོ་རེད་འདུག་རེད། དཔེ་ཆ་ཡང་དཀོན་པོ་རེད་འདུག་དཔེ་ཆ་དེ་ཚོ་བསྡུ་རུབ་བྱེད་དགོས་པ་དང་དེའི་ཐོག་ནས་དབང་ལུང་རྒྱུན་དེ་ཚོ་སྤེལ་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་རེད་བཀའ་དེ་དེ། དེ་ནས་རེད་པ་ལྟར་དུ་རིན་པོ་ཆེ་མཁན་རིན་པོ་ཆེ་ཨ་པད་ཁོང་གིས་དེ་ཚོ་གལ་ཆེན་པོ་རེད་གསུངས་ནས་ནམ་ཡིན་ན་ཁོང་ལ་བཀའ་གནང་གི་རེད། དེ་ནས་ཁོང་རང་གི་ས་དཔེ་བྲིས་མ་དེ་འདྲ་གང་འཚམ་འཚམ་བསྡུ་རུབ་གནང་། ད་དེ་གསུངས་པ་ནང་བཞིན་དུ་དེ་ནས་ས་སྐྱ་གོང་མ་རིན་པོ་ཆེ་ཁོང་གིས་ཀྱང་དེ་ཚོ་བསྡུ་རུབ་བྱས་ཏེ་ས་དཔེ་གང་འཚམ་ད་ལྟ་ཉར་ཡོད་ཟེར། དེ་ཚོ་མཁན་རིན་པོ་ཆེ་ཨ་པད་ཀྱི་བཀའ་སློབ་ལམ་སྟོན་གྱི་བཀའ་དྲིན་ཡིན་གསུངས་པ་རེད། དེ་ནས་ངོར་གྱི་བླ་ཁག་དེ་ཚོ་ལ་ཡང་ས་དཔེ་དེ་ཚོ་འདྲ་མི་འདྲ་ཡོད་རེད་གསུངས་པ་རེད། ད་དེ་དག་ཚང་མ་ཉམས་ཞིབ་དང་དཔྱད་བསྡུར་བྱས་ཏེ་གང་ཞིག་ཚང་ཡོད་མེད་དེ་ནས་ག་རེ་གཙོ་ཆེ་ཟེར་དགོས་པ་ལ་སོགས་པ་བལྟས་ནས་དཀར་ཆག་ལྟ་བུ་ཞིག་དེ་འདྲའི་ཟེར་ནས་བཟོ་ཐུབ་སོང་ན་ཡག་པོ་ཡོད་ས་རེད་བསམ་གྱི་ཅིག་དེ་འདྲ་མཁན་རིན་པོ་ཆེ་ཨ་པད་གཙོ་བྱས་པའི་གི་དེ་ནས་སྐབས་དེ་དུས་ཀྱི་བླ་མ་འབྲིང་པོ་དེ་ཚོ་གི་ད་ཉར་ཚགས་མཛད་བསྡད་པ་གི་དཔེ་ཆ་མང་པོ་ཞིག་ཡོད་བསྡད་པ་ལྟ་བུ་དེ་འདྲའི་ཞིག་གསུང་གི་འདུག་གོང་མ་རིན་པོ་ཆེ་གིས་ད་དེ་ཚོ་ཡང་དེ་ནས་པར་རྙིང་འཚོལ་བསྡུ་བྱས་པ་དང་དཔེ་རྙིང་འཚོལ་བསྡུ་བྱས་པ་དང་པར་སྐྲུན་མཛད་པ་སོགས་ཀྱི་ཐད་ནས་བཀའ་དྲིན་ཧ་ཅང་ཆེ་བའི་གི་རྣམ་ཐར་ལོ་རྒྱུས་དེ་གོང་མ་རིན་པོ་ཆེ་གིས་དེ་འདྲའི་བྱས་ནས་གླེང་མཛད་ཡོད་རེད། དེ་བཞིན་དུ་དེ་ནི་ཁོང་ལ་ས་སྐྱའི་ཁྱད་ཆོས་ཟེར་གྱི་དེ་གཙོ་བོ་དེ་ནི་སྔགས་ཀྱི་ཐོག་ཏུ་ཡོད་རེད་ཟེར་ནས་དེ་འདྲའི་ཡང་མང་པོ་གསུངས་མྱོང་། དཔེ་ཆ་ལྷག་པར་དུ་དེ་ནི་གསང་སྔགས་སྙན་བརྒྱུད་ཀྱི་སྐོར་བསྟན་པའི་སྐོར་དེ་ཚོ་འཛིན་སྐྱོང་སྤེལ་གསུམ་གནང་སྟེ། དེ་ནས་ཞལ་སློབ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་སྐྱབས་རྗེ་ བློ་ལྡན་མཁན་ཆེན་རིན་པོ་ཆེ་མཆོག་གཙོ་བྱས་པའི་གི་མཁས་པ་མང་པོ་དེ་འདྲ་ཅིག་གསོ་སྐྱོང་གནང་མཛད་དེ། དེ་ནས་ཤིན་ཏུ་ནས་ཀྱང་བསྟན་པ་ལ་བཀའ་དྲིན་ཆེན་པོ་གཟིགས་ནས། འོ་ད་དེ་འདྲ་བྱས་ཡོད་པའི་གི་རྣམ་ཐར་དང་ལོ་རྒྱུས་དེ་འདྲ་ཡོད་ལ་རེད། ད་དེ་མཁན་རིན་པོ་ཆེ་ཨ་པད་ཁོང་གིས་ཐོག་མར་འབྲས་ལྗོངས་དཔེ་མཛོད་ཁང་དུ་ཕྱག་ལས་གནང་དང་། དེ་ནས་རིམ་གྱིས་སྐུ་མཚམས་ལ་བཞུགས། དེ་ནས་སྐྱབས་རྗེ་བློ་ལྡན་མཁན་རིན་པོ་ཆེ་གི་ཡོངས་འཛིན་དུ་ཆགས། དེ་ནས་དེའི་འོག་ལ་ས་སྐྱ་བདག་ཆེན་ཁྲི་ཆེན་རྡོ་རྗེ་འཆང་གི་ཡོངས་འཛིན་དུ་ཆགས་པ་སོགས་ད་དེ་གི་སྐོར་ནས་དེ་འདྲ་ཅིག་རེད་འདུག་འདི་དང་འདི་འདྲ་བ་ད་ཧ་ལས་པ་རྣམ་ཐར་དཔེ་གཏིང་ཟབ་པོ། དེ་རིང་ཁ་རོག་ཚོད་དཔག་ཟེར་ནས་བཤད་དགོས་པ་མ་ཡིན་པ། ཁོང་རའི་སྔོན་གྱི་ཞལ་སློབ་ཐམས་ཅད་ཀྱི་ཞལ་ནས་གསུངས་པ་དང་། དེ་ནི་ད་ལྟ་ཡིག་ཆ་ནང་དུ་དངོས་སུ་འཁོད་ཡོད་པ་ཐམས་ཅད་གཞི་བཞག་ཟེར་ནས་ཤོད་ཡོང་དུས། ཤིན་ཏུ་གཟི་བརྗིད་ལྡན་པའི་གི་རྣམ་ཐར་མང་པོ་ཅིག་ཤོད་ཀྱི་ཡོད་རེད།